ཨ་ནི་བས་ཆོས་ཀྱི་རྗེ་རྗེ་བཙུན་ཤེས་རབ་སེང་གེ། ཨ་ནི་བས་ཇི་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དྲུང་ནས་ཨ་ནི་བས་ཞལ་གྱིས་བཞེས་པའི་དམ་བཅས་གནང་ནང་བཞིན་བྱས་ནས་ཁོང་གིས་བས་ཐུགས་བསྐྱེད་བཟང་པོའི་ཐོག་ནས་ད་འོ་མ་བཙུགས་བྱས་པས་ད་རྒྱུད་གྲྭ་སྨད་སྟོད་གཉིས་པོ་དེ་དངོས་གནས་དྲང་གནས་ད་ག་ཚོད་རེད། ད་རྗེའི་བསྟན་པ་འཛིན་མཁན་གྱི་ཡོད་ན་མེད་ན་དེ་རེད། ཨོ། ང་ཚོ་བ་དགེ་བཤེས་ཁ་ཤས་ཡོད། རྒྱུད་པ་ལ་འཛུལ་ལབ་དུས་ཙ་ནས་ཧ་ལམ་པའི་དམྱལ་བ་ལ་རྒྱུགས་ཟེར་གྱི་ཡོད་པའི་བཟོ་འདྲ་ཞིག་གི་ངོས་འཛིན་བྱེད་མཁན་དེ་འདྲས། རྒྱུད་པ་ལ་འཛུལ་མ་དགོས་ཅིག་གི་ཨ་ནི་བས་ལྟག་སྐོར་ནས་ག་ཚོད་རྒྱུད་པ་འཛུལ་མ་དགོས་ཅིག་དགོངས་པ་བཏང་རོགས་གནང་ཟེར་ནས་བཤད་མཁན་དེ་འདྲས། དེ་ཚོ་ལ་ཡ་ག་ཤོག་རེད། དངོས་གནས་ཟེར་ན་ངས་རྗེ་རིན་པོ་ཆེ་ལ་ཡ་ཤ་ཚ་ནས་བཤད་ཀྱི་ཡོད་རེད་མ་གཏོགས་ངས་མི་ལ་སྡུག་གཏམ་བྱས་དེ་འདྲ་ལ་རྒྱུད་པ་རྒྱུགས་ཟེར་གྱི་ཡོད་མ་རེད། དེ་འདྲའི་ག་ཚོད་རེད་བཤད་བསྡད་མཁན་གྱི་མི་ཁ་ཤས་ཅིག་མི་ཁ་ཤས་དེ་འདྲ་ཡོང་གི་ཡོད། དེ་གི་དེ་ག་ཤོག་རེད་ཕ་གི། དེ་ནག་ཐིག་ཕོག་བསྡད་པའི་མི་བཟོ་འདྲ་ཞིག་རེད། ཨོ། ད་གང་ལྟར་ཡང་ཉིན། ཨ་ནི་བས་རྗེ་བཙུན་ཤེས་རབ་སེང་གེ་ད་དེ་ཡི་ཕར་ཕྱག་བཏབ་ནས་ཡོད་བསྡད་པས་ད་རྒྱུད་པ་གྲྭ་ཚང་གི། ཨ་ནི། དགེ་འདུན་པ་ད་དེ་རིང་ཁྱེད་རང་ཚོ་ཉུང་ཤས་ཤིག་དེ་ཐོག་ལ་ཡ། ཨ་ནི་ངས། སྔོན་རིམ་བྱོན་པའི་ད་ཤེས་ལུང་བོད་ག་སོགས་ལ་ཞུ་ཡག་གི་སྐབས་སུ་བབ་སྐབས་བྱུང་བ་དེ་དངོས་གནས་ང་རང་ཡིན་ནའི་ཞེ་དྲག་སྐལ་བ་བཟང་པོ། ཨ་ནི་བས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི། ཨོ་ཡིན་ནི་བས་ཚེ་རབས་གཏན་དུ་ཡིན་ནི་བས་སྐུ་དྲིན་ཆེ་བའི་བླ་མ་དེ་རྗེ་ཙོང་ཁ་པ་ཡིན་གསུངས་པ་རེད། སྐུ་ཚེ་འདི་ལ་བས་དྲིན་ཆེ་བ་དེ་རྗེ་བཙུན་ཤེས་རབ་སེང་གེ་ཡིན་གསུངས་པ་རེད། ཨོ་བྱས་ནས་ཡིན་ནི་རྗེ་བཙུན་ཤེས་རབ་སེང་གེ་དང་དངོས་གནས་བླ་མའི་ཚུལ་གྲོགས་པོའི་ཚུལ་ཨོ་དེ་འདྲ་ཞིག་བྱས་ནས། ཨོ་ཡིན་ནི། ག་ཤོག་རེད་ཕ་གི། ཨ་ནི་བས་ཡབ་སྲས་བས་ཐུགས་བརྩེ་བས་གཞན་དང་མི་འདྲ་བ་ཆགས་ནས་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་ཡིན་དུས་ཙ་ནས། ཨོ་ངས་སྔོན་མ་བས་ཁ་ཕོ་བསྒྲགས་པ་ནང་བཞིན་བྱས་ནས། ཁྱེད་རང་ཚོ་ཡིན་ནི་རྗེ་བཙུན་ཤེས་རབ་སེང་གེའི་རྗེས་འབྲང་ཅིག་ལ་ཡ། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་སྐྱེ་ཕྲེང་ལ་གཏོགས་བསྡད་མཁན་གྱི་མི་གཅིག་གིས་ད་ལྟ་ཐོག་ལོས་བྱེད་ཟེར་ནས་ཞུས་པ་ནང་བཞིན་དེ་རིང་ང་དེ་ཁྱེད་རང་ཚོ་རྒྱུད་པ་ཚོ་ལ་ཡ་ཨོ་འདུག་ཟེར་ནས་ད་སོ་ད་ཞལ་ལུང་ཕུལ་ཡ་ངས་ཞལ་ལུང་ཕུལ་ཡ་གི་སྤོབས་པ་དང་དེ་འདྲ་གི་ཡིན་ནི་ཕ་གི་ད་མཐུན་རྐྱེན་འཛོམས་པ་ཞིག་གང་ཡང་ཡོད་མ་རེད། དེ་ཡིན་ནའི་ཁྱེད་རང་ཚོ་དེ་རིང་ཆོས་ཀྱི་རྗེ་བཙུན་ཤེས་རབ་སེང་གེ་ཡིན་ནི་ད་རྗེས་འབྲང་པའི་ཞལ་འདྲེན་མ་ཤེས་པ་ཡིན་དུས་ཙ་ནས་ཨ་ནི་ངས་ཨོ་དེ་རིང་བས་དགའ་ཞིང་སྤྲོ་བཞིན་དུ་འབུལ་རྒྱུ་བྱས།